རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བསྟན་འཛིན་འགྱུར་མེད་ཡིན། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡ་ཅེས་པའི་ལེ་ཚན་དེ། དེ་སྔ་འཕགས་བོད་གཉིས་ཀྱི་ས་མཚམས་ཀྱི་བརྒྱུད་བྱས་ནས་ཚོང་འབྲེལ་བྱེད་སའི་གི་བརྒྱུད་ལམ་གར་ཐང་ག་ལི་ལབ་ཡ་དེ་ལ་འདུག་ཅིང་སླེབས་ཏེ་ཡོད། 1959འི་སྔོན་ལ་ཡ་འཕགས་བོད་གཉིས་ཀྱི་ས་མཚམས་འདྲ་མིན་གྱི་བརྒྱུད་བྱས་ནས་ཚོང་གི་བརྒྱུད་ལམ་སྣ་ཚོགས་ཅིག་གི་བརྒྱུད་བྱས་ནས་ཨ་ནི་ཅིག་ཚོང་ཟོག་ཚོང་འདུག་ཅིང་གཉེར་གྱི་ཡོད་པ་ནང་བཞིན། ད་ལྟ་ང་ཡོད་སའི་གི་ས་ཆ་འདི་ལྟ་བུ་ཆ་མཚོན་པ་ན། གར་ཐང་ག་ལི་འདི་ལྟ་བུ་ཆ་མཚོན་པ་ཡིན་ན། རྒྱ་གར་ཨུ་ཏར་ཁཱན་མངའ་སྡེའི་ནང་གི་ཨ་ནི་ཅིག་འཕགས་བོད་གཉིས་ཀྱི་ས་མཚམས་ཀྱི་བརྒྱུད་བྱས་ནས་ཚོང་འབྲེལ་གཉེར་སའི་གི་བརྒྱུད་ལམ་གཙོ་བོ་འདི་འདུག་ཅིང་ཆགས་བསྡད་ཀྱི་འདུག་བརྒྱུད་ལམ་འདིའི་བརྒྱུད་བྱས་ནས་ཁུལ་དེ་ལ་གནས་སྡོད་ཀྱི་རྒྱ་གར་ཚོང་ས་རོང་པ་དང་རྒྱ་གར་ཁམས་པའི་མི་སྣ་གི་ད་ཅིག་ཚོང་གཉེར་དུས་སྐབས་སུ་འགྲོ་སའི་ལམ་ཁ་གཙོ་བོ་དེ་འདུག་ཅིང་ཆགས་བསྡད་ཀྱི་འདུག 1959དང་62ཀྱི་རྗེས་ལ་ཡ་ཚོང་གི་བྱེད་སྒོ་དེ་ག་དེ་འདུག་བྱས་ནས་འགག་ཟིན་པའི་རྗེས་སུ་ཨ་ནི་ཅིག་ཚོང་གི་གནས་སྟངས་དེ་མེད་པ་ཆགས་པ་དང་། ད་ལྟའི་ཆ་ལ་ཡ་ད་ཅིག་ཚོང་གི་བརྒྱུད་ལམ་དེ་མེད་པ་ནང་བཞིན་གྱི་ང་ཚོ་དེ་ལ་སླེབས་ཡོང་དུས་སྐབས་སུ་ད་དེ་ཚུགས་པ་ལ་འདུག་བྱས་ནས་སླེབས་ཐུབ་འདུག་འདི་གི་རྗེས་ལ་འདུག་བྱས་ནས་འགྲོ་ཆོག་གི་མེད་པའི་གནས་སྟངས་ཤིག་ཆགས་བསྡད་འདུག་འདི་ག་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡའི་ལེ་ཚན་སྔ་མའི་ནང་རྒྱ་གར་ཨུ་ཏར་ཁཱན་གར་ཝལ་ཁུལ་གྱི་འབྲུག་སྒྲ་རུ་གནས་སྡོད་ཚོང་ས་རོང་པ་དང་ཚོང་ས་རྒྱ་གར་ཁམས་པ། དེ་བཞིན་ཁུ་ནུ་མི་རིགས་བཅས་ཀྱི་ལོ་རྒྱུས་ལས། ཚོང་ས་རོང་པའི་ལོ་རྒྱུས་དང་འབྲེལ་ནས། ཚོང་ས་རོང་པ་ཚོས་བོད་དང་ཚོང་འབྲེལ་ཇི་ལྟར་གནང་གི་ཡོད་མིན་གྱི་ལས་རིམ་ཞིག་རྒྱང་སྲིང་ཞུས་ཡོད། དེ་རིང་གི་བོད་དང་ཧི་མ་ལ་ཡའི་ལེ་ཚན་ནང་འབྲུག་སྒྲ་ཁུལ་དུ་གནས་སྡོད་ཚོང་ས་རྒྱ་གར་ཁམས་པའི་ཁྱིམ་ཚང་ཞིག་གི་ལོ་རྒྱུས་དང་འབྲེལ་ནས། རྒྱ་གར་ཁམས་པའི་སྤྱི་ཚོགས་སུ་སྤྱིར་ནང་པའི་བསྟན་པ་དང་ལྷག་པར་དུ་བོད་ཀྱི་སྐད་དང་ཡི་གེ་ཉམས་ཆག་སུ་འགྲོ་བཞིན་པའི་གནས་སྟངས་ཀྱི་ཕྱོགས་གཅིག་དང་། ཕྱོགས་གཞན་ཞིག་ནས་རྒྱ་གར་ཁམས་པའི་ཁྱིམ་ཚང་དེས་ནང་པའི་བསྟན་པ་དང་བོད་ཀྱི་སྐད་དང་ཡི་གེ་མི་ཉམས་རྒྱུན་འཛིན་གནང་ཐབས་སུ་འབད་བརྩོན་གནང་བཞིན་པའི་སྐོར་གྱི་ལས་རིམ་ཞིག་རྒྱང་སྲིང་ཞུ་རྒྱུ་ཡོད། སྔོན་མ་ངས་ཚོང་རྒྱབ་པ་རེད། སྔོན་མ་ངས་རི་ཤི་ཀེ་ཟེར་འདུག་ཨ། ལྡེ་ར་ལྡུན་ནི་རི་ཤི་ཀེ་ཟེར། དེ་ནས་ཚུར་ངས་རྟ་དྲེལ་ཡོད། རྟ་དྲེལ་བརྒྱད་དགུ་བཅུ། 15 16འོ་འདྲ། དེ་འོ་དེ་ཅ་ལག་བཀལ་ནས་ཚུར་ངས་སྟོད་མངའ་རིས་ལ་འགྲོ་གི་རེད། ཚོང་ས་ཚོང་བཀལ་ཚོང་རྒྱབ་ཏོ། སྟོད་མངའ་རིས་ལ་འོ་དེ་ཕར་ལ་ཅ་ལག་བཙོང་། དེ་ནས་མར་མར་བལ་འཁྱེར་ཡོང་གི་རེད། ལས་སྣ་འཁྱེར་ཡོང་གི་རེད། སྟོད་མངའ་རིས་ནས་ཚུར། ངའི་ལས་ཀ་འོ་དེ་རེད། དེ་ནས་ལས་ཀ་དེ་བྱས་བལ་དང་གང་ག་དེ་བར་བཙོང་གི་རེད། འདི་ཚོང་ཚོང་རང་པ་དེ་བར་རུང་གང་ག་བལ་བཙོང་གི་རེད་ངས། ང་ལོ་87 88ཡིན། 88། 88ལོ་ད་བྱི་བ་རེད་ང་། 88། ཨ་མ་ལགས་མིང་། ཁི་ལི་སྒྲོལ་མ་ཟེར། ཁི་ལི་སྒྲོལ་མ། ལགས་སོ་ལགས་སོ་ལགས། ད་བཞུགས་ས་དེ་ད་ལྟའི་ཆ་ལ་དེ་ལ་བཞུགས་ཀྱི་འདུག་ད་དུང་ངའི་དགུན་ས་བསྡད་ས་འདི་རེད། དབྱར་ས་བསྡད་ས་དེ་ང་ཚོ་དབྱར་ཁ། དབྱར་ཁ་སྦོ་གོ་རེ་ཧར་སིལ་བྱེད་ས་དུ་ངའི་ཁང་པ་ཡོད་རེད། ཨ་ནི་ཧར་སིལ་ལ། ཧར་སིལ། ལགས་སོ་ལགས་སོ་ལགས་སོ། འོ་ད་དབྱར་ཁ་ཚོད་པ་ལ་ཐུར་འགྲོ་ང་རེད། གྲང་མོ་ལ་ཐུར་བསྡད་གི། ང་ཚོ་བོད་པ་མི་རིགས་རེད་ཡིན་གྱི། ཨ་མ་ནི་སྦ་བ་རེད། ཨི་བི་མེ་མེ་དོ་སྦ་བ་རེད། སྦ་བ། མེ་ནི་ཁམས་པ་ཚང་དོ་རེད་ཟེར་འདུག་གང་ཟེར་གན་ཟེར་ཅིག་རེད་ཟེར། ཨི་བི་སྦ་བ་རེད། སྦ་ཉ་རོང་ཟེར་ས་དེ་རེད་ཨི་བི། ང་ཚོ་ཨི་བི་གི་ཨི་བི་དེ་བས་ཕ་ཡུལ་ཁོ་རང་སྦ་ཉ་རོང་རེད། རྒྱ་གར་ཨུ་ཏར་ཁཱན་མངའ་སྡེ་ཡི་གར་ཝལ་ཁུལ་གྱི་འབྲུག་སྒྲ་ཞེས་ཚོང་ས་རྒྱ་གར་ཁམས་པ་དང་ཚོང་ས་རོང་པ། དེ་བཞིན་ཁུ་ནུ་མི་རིགས་བཅས་མི་རིགས་གསུམ་མཉམ་སྡོད་བྱ་སའི་ས་ཚིགས་དེར་གནས་སྡོད་བྱེད་མཁན། ཚོང་ས་རྒྱ་གར་ཁམས་པའི་མི་ཚང་ཞིག་གི་ཨ་མ་རྒན་ཤོས་སུ་བཞུགས་མཁན་ཁི་ལི་སྒྲོལ་མ་ལགས་ཀྱི་ཕ་མེས་ཀྱི་རྒྱུད་པ་ཁམས་ཕྱོགས་ནས་ཆད་པ་ཞིག་དང་། ཁོང་ལ་ཁྱོན་བུ་ཕྲུག་བདུན་བྱུང་འདུག་པ་དང་། དེའི་ཁོངས་ནས་བུ་མོ་བསྟན་འཛིན་ཆོས་སྒྲོན་ལགས་ནི་ཆུང་དུས་སུ་བཙུན་མར་བཞུགས་འདུག་བཙུན་མ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་རང་ཉིད་ཀྱི་ཕ་མའི་ངོ་སྤྲོད་དང་སྦྲགས། རྒྱ་གར་ཁམས་པ་ཞེས་པ་ལ་རིགས་མི་འདྲ་བ་ཁག་ཅིག་ཡོད་པ་ངོ་སྤྲོད་འདི་ལྟར་གནང་གི་འདུག་ཚོང་ས་ཁམས་པ་ད་ང་ཚོ། སྔོན་མ་ནས་བོད་མ་ཤོར་གོང་ནས་ཊི་རི་རྒྱལ་པོ་སྐབས་སུ། ཚོང་ས་ཁམས་པ་ཟེར་ནས་ང་ཚོ་ཚོང་ས་རོང་པ་ཚོང་ས་ཁམས་པ། དེ་ང་ཚོ་པཱ་ལགས་ཁོང་ཚོ་ཕ་གི་རེད། བི་ཐང་། བི་ཐང་ཁམས་པ། དེ་ནས་ཡང་ཁམས་པ་ཅིག་ཡང་ཡོད་རེད། ཉི་ཏི་ཁམས་པ། ཉི་ཏི་མ་ན་དོ། ཡང་ནི་ཏི་ཁམས་པ་ཅིག་ཡོད་རེད། ནི་ཏི་ཁམས་པ། ཚོང་ས་ཁམས་པ། བི་ཐང་ཁམས་པ། ཡང་ཁམས་པ་གཉིས་ཡོད་ནི་ག་རེ་ཅིག་ཡོད་རེད་ལ་ཁམས་པ། ཐ་བ་ཁམས་པ། ཐ་བ་ཁམས་པ་ལབ་ཀྱི་འདུག་ཐ་བ་ཁམས་པ་མ་ན་ནི་ལ་ཡོད་རེད། ཐ་བ་ཁམས་པ། ཁམས་པ་གསུམ་བཞི་འདུག་བཞི་ལྔ། ད་ལྟ་ནི་ཏི་ཁམས་པ་དང་བི་ཐང་ཁམས་པ་ལབ་ས། ད་ཁོང་ཚོ་གི་ཚུགས་ས་གཙོ་བོ་ཅིག་ཡོད་ར། གཙོ་བོ་དེ། དེ་ག་བ་ལ་རེད། གཙོ་བོ་ནི་བི་ཐང་ཁམས་པ་ཕ་གི་ལ་ཡོད་རེད། དར་ཆུ་ལ་ལ། དར་ཆུ་ལ་ས་ཆ་ཆེ་འདི་ཡོད་རེད་ཁོང་ཚོ་ཚང་མ། འདི་ནི་བི་ཐང་དར་ཆུ་ལ་ནི་ཡ་དེ་བོད་ལ་འགྲོ་གི་རེད་ཁོང་ཚོ་ཚོང་རྒྱག་ཚོང་ས་ཁམས་པ་ང་ཚོ་ཚོང་ས་འདི་ནི་ཚུར་ཚོང་ས་ཁམས་པ་ཚོང་ས་རོང་པ་འདི་ནི་ཡ་བོད་ལ་འགྲོ་གི་རེད། ཧར་སིལ་འདི་ནི་ཡ། མགར་ཐང་འདི་ནི་ཡ་འགྲོ་གི་རེད། མགར་ཐང་བེ་ལི་བྱས་ནི་ས་མཚམས་བྱས་ནི་ཡ་ལ་ཚོང་རྒྱག་ནི་ཏི་ཁམས་པ་དེ། ནི་ཏི་ཁམས་པ་ནི་ཏི་མ་ན་ནི་ཡ་འགྲོ་གི་རེད་ལོ། ཁོ་ཚོ་གི་ས་ཆ་འདྲ་བོ་ཡོད་མ་རེད་ཡ་ད། ཁོ་ཚོ་ཕེ་བསྡད་ས་འདི་ཡོད་མ་རེད་འདི་ཡོད་མ་རེད། ཁོ་ཚོ་ག་བ་ག་ས་ཁྲམ་སོང་རེད། ཁྲམ་ནས་ལྡི་ལི་ལ་འགྲོ་འདུག་མི་ཁུ་འདི་ལ་མ་སུ་རི་དང་ཨེ་འདྲ་ག་བ་ག་ས་འགྲོ་ཤ་དེ། ང་ཚོ་རྒྱ་གར་ལ་བསྡད་མཁན་རོ་ཨ་ནི་རྒྱ་གར་ཁམས་པ། ཨ་ནི་ཚང་མ་གི་བོད་པ་དེ་ཚོ་གི་ང་ཚོ་ལ་རྒྱ་གར་ཁམས་པ་རྒྱ་གར་ཁམས་པ་ལབ་ཀྱི་འདུག་རེ་ཕུ་ཇི་ལབ་ཀྱི་བོད་ནས་སླེབས་ཡོད་མ་རེད། འོ་འདི་ཁྱད་པར་རེད། རེད་རེད་རེད། ནང་ནས་ཐོག་བོད་པ་བོད་པ་རང་རེད། བོད་པ་རང་རེད། ཨ་ནེ་ལགས་དང་ཨ་ནེ་ལགས་ཀྱི་ནང་མི་ཡོད་རེད་བ། ནང་མི་དེ་གས་དེ་སྔོན་མ་བོད་ནང་ལོགས་ལ་ཟིང་འཁྲུག་ལངས་ནས་ཨ་ནི་བོད་མི་ཚང་མ་འདུག་བྲོས་བྱོལ་འགྲོ་གི་རེད་བ། དེ་མ་བྲོས་སྔོན་ཟིང་མ་ལངས་སྔོན་ནས་དེ་ལ་སླེབས་རྒྱུ་དེ་འདྲ་ར་རྒྱ་གར་ནང་། སྔོན་ལ་སླེབས་སྔོན་ལ་ང་ཚོ། སྔོན་ལ་རང་བོད་ལ་ཚོང་རྒྱབ་ག་མངའ་རིས་ལ་མངའ་རིས་ལ་ཚོང་རྒྱབ་ག་དེ་མངའ་རིས་སོང་དེ་ནས་སྤུ་བ་ལ་ཁྱེར་འོང་། དེ་ཡར་ལ་འོ་དེ་འབྲུ་དང་གོ་རམ་དང་ཅི་ག་རེ་ག་རེ་བཙོང་དགོས་ནས་ཅི་བཙོང་གི་ཡོད་རེད། དེ་ང་ཚོ་སྦྲང་ས་གླིང་ལ་བསྡད་ཀྱི་རེད། ཐུ་གླིང་ཟེར་ནས་ཡོད་འདུག་བ་དོ་ན། དགོན་པ་ལ་བསྡད་ཀྱི་རེད། ངས་ཡུལ་ལ་རེད་འདུག་ཐུ་གླིང་ཟེར་ནས་ཚོ། ངས་ཡུལ་ལ་ཁང་པ་ཀི་རེ་ལེན་ནས་བསྡད་ཀྱི་རེད། དེ་ང་ཚོ་པ་ཕ་དེ་ཚོང་རྒྱག་འགྲོ་རེད། རྒྱ་ཉི་མ་ཟེར་ནས་ཡོད་རེད། ཁྱི་ལི་སྒྲོལ་མ་ལགས་ཀྱི་ཕ་མའི་ཁྱིམ་ཚང་གཙོས་རྒྱ་གར་ཁམས་པའི་ཁྱིམ་ཚང་རྣམས་བོད་ལ་དུས་འགྱུར་མ་བྱུང་གོང་རྒྱ་གར་ནང་གནས་སྡོད་ཀྱིས་ཨུ་ཏར་ཁཱན་ནང་གི་རི་ཤི་ཀེཤ་ནས་ཚོང་ཟོག་ཁྱེར་ཏེ་བོད་ལ་ཆས་པ་དང་། བོད་ནས་བལ་དང་ཁུ་ལུ་སོགས་ཁྱེར་ནས་ཚོང་ས་རོང་པ་དང་ལྷན་དུ་ཚོང་འབྲེལ་བྱས་ཏེ་འཚོ་བ་སྐྱེལ་གྱི་ཡོད་པ་རེད་འདུག་རི་ཤི་ཀེཤ་ནས་ཕྱིན་ནས་ཨ་ནི་ཕ་གི་མཐོ་གླིང་ཚུགས་པ་ལ་ཉི་མ་ག་ཚོད་འགོར་གི་རེད། འགྲོ་སྟངས་ག་འདྲས་འགྲོ་གི་རེད། དུད་འགྲོ་རེད། དུད་འགྲོ་དུད་འགྲོ་རྒྱབ་ཆ་བཀལ། ད་ཅི་རྒྱབ་ཆ་ད་འགྲོ་རེད་ཅི་ཅི་བྱ་བ་ཅི་ཅི་བཀལ་དགོས་འདུག་དེ་གཅིག་པུ་ཅིག་བདེ་མང་ལ་མི་འདུག་འོ་ན་དེ་ནས་ཡིན་དུ་རྐང་པ་བཙུགས་ནས་འགྲོ་བ་རེད། བི་ཏིང་ཆུང་ཆུང་འོ་ན་རྟ་སྒང་ལ་བཀལ་གི་རེད། ཆེན་པོ་འོ་ན་རྐང་པ་བཙུགས་ནས་འགྲོ་བ་རེད། དེ་དེ་ནས་རི་ཤི་ཀེཤ་མཆོམས་ནས་སྟོད་གླིང་ནས་མངའ་རིས་སླེབས་རྗེས་ལ་ཟླ་བ་གཅིག་འགོར་གི་རེད། དེ་ནས་སྟོད་གླིང་ལ་སླེབས་སོང་ན་བྱང་ཐང་ས་མཚམས་ལ་སླེབས་སོང་ན་དེ་ཚོང་རྒྱབ་གི་རྒྱབ་གི་རྒྱབ་གི་ས་མཚམས་ལ་དེ་ནས་སྟོད་མངའ་རིས་ལ་ཚོང་རྒྱབ་གི་པ་ཕ་དེ་བས། དེ་ང་ཚོ་མཐོ་གླིང་ལ་བསྡད་གི། ཨ་མ་ལགས་ཚོང་ལ་འགྲོ་རོགས། འགྲོ་བའི་སྐབས་སུ་ཅ་ལག་ག་རེ་ག་རེ་ཁྱེར་འགྲོ་རེད་དེ་ནི་གཙོ་བོ་དེ་ནས་སོ་ར་དེ་གོ་རམ་ཅོག་ས་ད་འབྲས་ཅོག་ས། འོ་དེ་ཟ་ཡས་ཅ་ལག་ཁ་ཡང་ཁྱེར་གི་འདུག་ཀ་ར་ཅོག་ས། འོ་དེ་ཁྱེར་གི་འདུག་དེ་ཤམ་ཤ་མཚམས་ཤོར་ནས་དེ་ནས་ངས་ཚོང་ལ་མ་སོང་། ད་དེ་ནས་ཕེབས་དུས་སྐབས་སུ་ཟླ་བ་གཅིག་འགོར་གི་རེད་ལགས་སོ། ཟླ་བ་གཅིག་རི་ཤི་ཀེཤ་ནས་མཆོམས་ན། ཟླ་བ་གཅིག་ནས་དུས་སྐབས་སུ་ད་གཅིག་རྣམ་པ་ཚོ་དེ་ནས་ཕྱིན་ནས་རི་ཤི་ཀེཤ་ནས་ཕྱིན་ནས་མཐོ་གླིང་ཚུགས་པ་འགྲོ་རོགས། འགྲོ་དུས་སྐབས་སུ་གཅིག་ད་བསྡད་ས་ཞིག་ཡོད་རོགས། བསྡད་ས་གཙོ་བོ་གཙོ་བོ་ག་བ་ག་བ་འགྲོ་ཞིག་བསྡད་ཀྱི་རེད། ད་རི་ཤི་ཀེཤ་ནས་མཆོམས་གར་ད་ཞིག་ཚུགས་ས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 ་བ་བདུན་ཕྲག་ལྟས་སུ་ཤང་མ་གི་ཀུ་ཆུ་15་བསྡད་ཀྱི་རེད་འདུག་དེ་ནས་དེ་ནས་ཡར་དེ་ཨར་སི་ལ་ཡང་ཆུ་ཚོད་བཙལ་བསྡད་ཀྱི་རེད། དེ་འོ་དེ་ཚོ་ཤར་འགྲོ་གི་རེད། མཐོ་གླིང་ཟེར་ས་ཡང་སྦྲང་ས་སྤྲོ་བ་བོར་གི་རེད། པ་ཕ་རྒྱ་ཉི་མ་ཟེར་ཚོ་ཚོང་འགྲོ། ཚོང་རྒྱག་ལ་མཐོ་གླིང་འགྲོ་རོགས། འགྲོ་བའི་སྐབས་སུ་སྔོན་མ་ལམ་ཡིག་བཟོ་དགོས་ཡ་ད་དེ་འདྲ་ཡོད་རེད། ཡོད་མ་རེད། ཡོད་མ་རེད། ལམ་ཡིག་ཡོད་མ་རེད། ཡོད་མ་རེད། ལགས་སོ། མཐོ་གླིང་ཨ་ནི་གོང་མ། སྔོན་མ་ཡང་གཅིག་གི་དེ་བ་ལ་ཁྲལ་སྤྲད་དགོས་ཡ་དེ་འདྲ་མང་པོ་ཡོད་རེད། ཁྲལ་སྤྲད་དགོས་ད་ན་ང་ཚོ་པ་ཕ་དེ་སྤྱི་ཁྱབ་རེད། འདི་ལུང་པ་གི་ཟུར་འདི་ཁམས་པ་གྲོང་པ་70 80་ག་འདྲ་བ་ནི། ངའི་པ་ཕ་དེ་སྤྱི་ཁྱབ་རེད། ཁོང་ཚོ་པ་ཕ་དེ་འགོ་པ་རེད། དེ་ནས་མཐོ་གླིང་ནས་ཟུར་དེ་ནས་ཁམས་པ་གང་ག་གི་ཁྲལ་བསྡུས་ནས་ཟུར་དེ་ནས་རྩ་བ་རང་བསྐྱལ་དགོས་རེད། རྫོང་བ་སར། རྩ་བ་རང་རྫོང་བ་རེད། དུ་རུ་ཁྲལ་བསྐྱལ་དགོས། རྒྱ་ཁམས་པ། འོ་རང་མི་བོད་ཀྱི་མི་གཞུང་ཡིན་ཟེར་ཚུར་ཁྲལ་ཅིག་བསྐྱལ་དགོས་འདུག་བོད་ལ་ཚོང་ད་ད་ལྟ་ཨ་ནེ་ལགས་ཀྱིས་གུ་རམ་དང་འབྲས་དང་དེ་འདྲའི་བཙོང་གི་ཡོད་ལབ་པ། ཨོ་བཙོང་གི་ཡོད་རེད། ཚོང་ཡག་ཤོས་ག་རེ་རེད། ཇ་ཀྲེན་ཀོང་ཀུ་ཁྲ་མོ་ཟེར་འདུག་ཨ། ཇ་ཀོང་ཀུ་ཁྲ་མོ་ཟེར་ཡོད་རེད། ཇ་རྒྱ་གར་ཚོང་མ་ཇ་དེ། འོ་དེ་ཇ་ཁྲིམས་འགལ་རེད། དེ་ནས་འབྲས་ཨ་ཊ་ག་རེ་བཙོང་ན་ཁྲིམས་འགལ་རེད། མངའ་རིས་ལ་ཡག་པོ་ཐིག་གོ་མངའ་རིས་ལ་ཟ་ཞིག་དཀོན་པོ་འདུག་དཀོན་པོ་འདུག་དེ། མངའ་རིས་ལ། དཔེ་ཟས་སོང་དཀའ་ལས་འདུག་ད་ཕ་ཡུལ་ལ་ཚོང་རྒྱག་གི་རེད་བ་ལ། ཨ་ནི་ཕ་ཡུལ་བོད་ནས་མངའ་རིས་ཀྱི་ཚོང་པ་དེ་ཚོ་སྐད་ག་རེ་ག་རེ་སྤྲད་ཀྱི་རེད། ཁོང་ཚོ་སྤུ་བལ་སྤྲད་ཀྱི་རེད། ལས་ན་བལ་དུད་འགྲོ་10 15་ཀ་ཙམ་འོ་ན། དེ་རྒྱབ་ཆ་ལོག་ན་དེ་ནས་ངས་ལོག་དེ་རང་རྒྱ་ནག་ལོག་དེ་བལ་དེ་བས་དུ་དེ་ཡུལ་བལ་གང་ག་ཉོ་རེད། ཁོ་རང་བྱང་བལ་བལ་དེ། ཁོ་ཚོ་གི་བལ་དེ་ཨ་ནེ་ལགས་ཁྱེད་ཚོ་ཁྱེར་ཡོང་ཡང་དེ་ལ། ཨོ་དེ་ལ་བཙོང་ག་རེད། འདི་བལ་འོ་ཡུར་བྱང་ནང་བལ་རིང་པོ་མ་ནི། འདི་བལ་ལེ་མོ་གསུམ་དྲག་ག་རེད། ད་ཁོ་ཐུང་ཐུང་བ་རེད། ཆུང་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 ། དེ་འོ་རང་བྱང་བལ་དེ་རིང་པོ་མ་ནི། དེ་རིང་པོ་འདི་ཁོ་འདི་ཡུལ་བ་རིང་ཡོད་འགྲོ། ཨ་ནི་འདི་ད་ལྟ་དེ་ངས་ཚོང་ས་རོང་པ་ལ། ཚོང་ས་རོང་པ་དང་ཡུལ་བ་དང་གང་ག་ཡོང་བ་རེད། ཨ་ནི། བལ་དེ། ཨ་ནི་ཕ་ཡི་ཚོང་རྒྱག་ནས་ད་ཐོང་གླིང་ལ་རོ་ལ། ཐོང་གླིང་ལ་བསྡད་ས་ཆེ་རོ། ཐོང་གླིང་བསྡད་ས་སུ་ན་བསྡད་ཀྱི་ཡོད། ཨ་ནི་ཐོང་གླིང་ནང་ལོགས་ལ་ད་ཅིག་མངའ་རིས་འཆམ་ཤོས་དེ་འདྲ་སུ། གནས་ཚང་དེ་ཀེམ་ལྔ་པ་སླེབས་འདུག་ཐུ་སིང་གྲོང་ཆེན་ཟེར་བ་རེད་ཅིག་དེ་ངས་དབྱར་ཁ་ལོ་དང་ཨུ་ཐུར་བསྡད་ག་གྲོང་ཆེན་ཟེར། ཁོང་ཚོ་ཁང་པ་ལ་ཡང་བསྡད་ག་རེད་ངས། དེ་ཚང་གྲོང་ཆེན་ཁང་པ་དེ་ཀེམ་ལྔ་པ་སླེབས་འདུག་ངས་སྣེ་ཤན་བྱས་བྱས་སོང་སྙིང་རྗེ། ཐུག་སོང་། ཐུག་སོང་། པ་ཕ་ཨ་མ་རུ་བྲིས་འདུག་སྙིང་རྗེ། སྔས་མ། འོ་ན་ངའི་སྤུ་གུ་རུ་བྲིས་འདུག་འོ་ན། ཚང་མ་ངོ་ཤེས་མཁན་ཐུག་ར། ངོ་ཤེས་མཁན་ཐུག་སོང་། ངས་ཇ་སྤྲད་སོང་། མ་གི་རྩམ་པ་སྤྲད་སོང་སྙིང་རྗེ། ཨ་ལགས་ཆུང་ཆུང་སྐབས་ཀྱི་ད་བསམ་བློ་མང་པོ་ལས་ཀ་མང་པོ་བྱས་ཡོད་རེད་བ། དེ་ནང་མང་ཤོས་ག་རེ་དྲན་གྱི་འདུག་ཁྱོད་དེ་བལ་ཁལ་ཆེ་རེད། བལ་ཁལ་ཆེ་རེད། བལ། བལ་ཁལ་ཡག་དེ་ནས་ཟན་གོས་འཐག་ཡག་དེ་ནས་བཙོང་ཡག་དེ་ནས་སྟན་འཐག་ཡག་འོ་དེ་རེད། ད་སྤུ་བལ་གྱི་ལས་ཀ་ཡང་བྱེད་ངེས་རེད། བལ་གྱི་ལས་ཀ་རང་། དེ་གཤམ་གཤམ་ལ་ད་ཞིང་ཁ་ཉོས་ཁང་པ་ཉོས་བྱས་རེད། དེ་དབྱར་རྩྭ་ལ་ཉོས་དགུན་རྩྭ་ལ་ཉོས། དེ་ནས་འོ་རང་རྒྱ་གར་ནང་ཆགས་སོང་། སོང་ལ་ལ་ཡང་མེད་རེད། འོ་དེ་བོད་ཤོར་ར་དང་ལམ་སང་ལ་ཆུང་བན་རེད་ད་གོ། འགྲོ་གི་ཡོད་མ་རེད། དེ་རང་དེ་བ་ལ་དྭགས་ལ་ར་སྐྱལ་ཡར་མར་བྱས་དེ་ས་ཞིང་ཟིན། དེ་ས་ཞིང་ཉོས། དེ་དབྱར་རྩྭ་ལ་དབྱར་རྩྭ་ཉོས། དགུན་ཁ་ལ་དགུན་ཁ་ཉོས། དེ་རང་ཐང་ཁང་པ་བརྒྱབ་དེ་རང་འདུར་ཆགས་སོང་། 1959ལོར་བོད་ལ་དུས་འགྱུར་བྱུང་བའི་སྐབས་ཁོང་ཚོ་ཡི་ཚོང་ལམ་ཡང་འགག་སྟབས། རྒྱ་གར་ཁམས་པ་ཚོས་རང་གི་སྡུག་བསྔལ་འཚོལ་ཆེད་ས་ཞིང་ཉོས་ནས་ཁང་ཁྱིམ་འཛུགས་སྐྲུན་བྱས། རིམ་པས་རྒྱ་གར་གཞུང་གིས་ཁོང་ཚོར་རྒྱ་གར་གྱི་མི་སེར་སྤྲད་ཡོད་པ་ཁེ་ལི་སྒྲོལ་མ་ལགས་ཀྱི་བུ་ཡི་བཟའ་ཟླས་ངོ་སྤྲོད་དེ་ལྟར་གནང་སོང་། ང་ཚོ་གི་རྒྱ་གར་ཁམས་པ་དེ་ཚོ་ཚང་མ་རོ། བོད་བིལ་ཀུལ་པྲོ་པར་ལ་བསྡད་ཡོད་མ་རེད་བ། ཁོ་ས་བོར་ཌར་རང་ལ་བསྡད་ཀྱི་རེད་སྔས་མ་ནས། བོར་ཌར་རང་ལ་བསྡད་ཀྱི་རེད་དོ་ཡ་མ་ཇེ་སེ་རྒྱ་གར་ལ་ང་ཚོ་བན་ཇ་ར་ནང་བཞིན་ལབ་ཀྱི་རེད་བ། འོ་དེ་ནང་བཞིན་དེ་ནས་ཚོང་རྒྱག་ཕ་ནས་ཚོང་རྒྱག་ཨ་ནི་ཅབ་རྒྱ་མི་ལུང་པ་གི་ཕ་གི་ལ་ང་ཚོ་ལ་འདི་བོད་ད་ཁོ་རང་ཚོ་འགྲོ་ས་མེད། རྒྱ་མི་རིགས་ཤོར་རེད་བ་ལ། འོ་དེ་ག་ཚོད་ཚོང་རྒྱག་ཡོད་མ་རེད་དེ་ཚོ་ལ། དེ་ཡོད་མ་རེད། ད་དེ་ཚོ་ག་བ་འགྲོ་གི་རེད། ང་ཚོ་ལུང་པ་གི་མི་ག་བ་ལ་འགྲོ་གི་རེད། ཨ་ནི་རྒྱ་གར་གི་ང་ཚོ་ལ་མིང་དེ་ཁོ་ཚོ་གི་ང་ཚོ་ལ། ང་ཚོ་གི་ཁོ་ཚོ་གི་ཚང་མ་མ་ཏླབ་ལེན་གི་རེད་གི་རྒྱ་གར་རེ་ཇི་སི་ཊར་བྱེད་གི་རེད་བ། འདི་ང་ཚོ་གི་མི་རེད་ལབ་ནས། རེད་རེད། དེ་འདྲས་བྱས་ནས་ཆགས་ཡོད་རེད་ལ་ཚང་མ་ལ། ཧི་མ་ཅལ་ལ། ཚང་མ་ཆགས་ལ་ཚང་མ། མ་སུ་རི་ད་ག་བ་ལ་ན་རྒྱ་གར་ཁམས་པ་ཚང་མ། དེ་ཤམ་རྒྱག་ཆགས་སོང་དེ་ག་རེ་བྱེད་དེ། ལུང་པ་གི་ག་རེ་ཀུ་ཅི་རག་ཡོད་མ་རེད། ར་ར་ར་ར། ཨ་ནི་རྒྱ་གར་ལུང་པ་གི་བི་ག་རེ་རག་ཡོད་མ་རེད། ཨེ་ནས་ཇེ་སེ་གི་ཌོ་ནེ་ཤན་ད་ཚང་མ་གི་རང་རང་སོ་སོ་དཀའ་ལས་རྒྱག་ནས་བཟོ་རྒྱུ་རེད། ར་ར། དེ་ལ་ས་རྒྱ་དེ་ཉམ་ཆུང་ངའི་ཨ་མ་དེ་ཚོ་ཉམ་ཆུང་རེད། དེས་ཉོ། རྒྱུ་ཆེན་པོ་དེ་ཚོ་རྒྱུ་དེས་ཆེ་ཉོ། དེ་འདྲ་བྱས་ནས་ག་ལེ་ག་ལེ་ཕར་རྒྱུ་རེད། ཨ་ནི་ང་ཚོ་གི་ཚང་མ་སྔས་མ་ནས་བོད་ལུང་པ་གི་མ་རེད་པ། ཨ་ནི་རྒྱ་གར་ལུང་པ་གི་རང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 ་ལས་ནས། དེ་འོ་རང་གི་ཚོ་ཁུར་ཁྱེར་དགོས། དེ་ལ་སི་ཊི་ཛན་ཤིབ་ཆགས་རེད་པ་ལ། དེ་འདྲ་རེད། ངེད་ལ་ཁོང་ཚོ་གི་སི་ཊི་ཛན་ཤིབ་སྤྲད་རེད། ཨ་ནི་འོ་དེ་རྗེས་ལ་ས་རྒྱ་ཉོས་རེད་པ་ལ། ཨ་ལས་དེའི་སྔོན་ས་ཆ་ཡོད་མ་རེད། དེའི་སྔོན་ལ་ས་རྒྱ་ཡོད་མ་རེད། ཡར་འགྲོ་མར་འགྲོ་ཁྱེད་རང་ངའི་ཨ་མ་དེ་ཚོ་བི་ཕ་གི་ལ་ལྡི་ལི་དེ་གི་ར། ཡར་འགྲོ་མར་འགྲོ་ཨ་ནི་དགུན་ཁ་ཁོང་ཚོ་ལྡི་ལི་ལ་སོང་རྒྱག་གི་རེད། རྒྱ་རང་ལ་ཡོད་མེད་དེ་ཚོ་རེད་དོ་གཅིག་པ་རེད་བ། ཁོང་ཚོ་ཨ་མ་གི་ཨ་མ་དེ་ཚོ་བི་དེ་ལུང་པ་ནས། ལེ་ཀིན་ཁ་ཤས་རྒྱ་གར་ལ་ཚོང་ཧི་མ་ཅལ་ལ་ཚོང་རྒྱབ། ཁ་ཤས་ལྡི་ལི་ལ་ཚོང་རྒྱབ། དེ་འདྲ་བྱས་ནས་ཐོར་རེད། རྒྱ་གར་ཁམས་པ་རྣམས་བོད་མི་བྱིངས་དང་བར་ཐག་རིང་དུ་སོང་བའི་རྒྱུ་མཚན་གྱིས། ཁོང་ཚོར་བཙན་བྱོལ་ནང་གི་ཤེས་ཡོན་ལྟེ་གནས་ཁག་ཏུ་ཤེས་ཡོན་གྱི་གོ་སྐབས་མ་བྱུང་བ་དང་། རེ་འགས་རག་ཐབས་བྱས་ཀྱང་གོ་སྐབས་མ་སྤྲད་པ། རེ་འགར་ཤེས་ཡོན་གྱི་གོ་སྐབས་བྱུང་ཡང་བོད་ཡིག་སྦྱངས་ན་འཚོ་ཐབས་ལ་ཕན་པ་ཞིག་མ་གཟིགས་ནས་གོ་སྐབས་མ་བཞེས་པ་སོགས་གནས་ཚུལ་མང་དག་ཅིག་འདུག་འོན་ཀྱང་ཁེ་ལི་སྒྲོལ་མ་ལགས་ཀྱི་བུ་མོ་བསྟན་འཛིན་ཆོས་སྒྲོན་ལགས་བཞུགས་སྒར་དགའ་ལྡན་ཆོས་གླིང་གི་བཙུན་དགོན་དུ་བཞུགས་པ་ཙམ་མ་ཟད། ཝཱ་ཎ་མཐོ་སློབ་སོགས་ལ་སློབ་ཞུགས་གནང་སྟེ་མཐར་རང་གི་ལུང་པར་སོང་ནས་དང་ཐོག་སློབ་གྲྭ་ཆུང་ཆུང་ཞིག་ཆེད་འཛུགས་དང་། ཕྱིས་སུ་སློབ་གྲྭ་དེ་དགོན་པར་ཁ་བསྒྱུར་གྱིས་མཚན་ལ་དགའ་ལྡན་འཕེལ་རྒྱས་གླིང་ཞེས་གསོལ་ནས་དགའ་ལྡན་ཆོས་གླིང་གི་ཁྱབ་ཁོངས་སུ་གྱུར་འདུག་ང་དང་པོ་རྒྱ་གར་སློབ་གྲྭ་འགྲོ་རེད། རྒྱ་གར་སློབ་གྲྭ་འགྲོ་བས། འཛིན་གྲྭ་10པ་བར་དུ། དེ་ང་ཚོ་རྒན་ལགས་ཅིག་ཡོད་རེད། སྤི་ཏི་ནས་རྒན་ལགས་ཅིག་ཡོད་རེད། དེ་ང་ཚོ་དང་པོ་ཕ་གི་སློབ་གྲྭ་འགྲོ། དེ་སློབ་གྲྭ་ནས་མར་ཡོང་ནས་སུ་རོ་དེ་ནས་ཆུ་ཊི་ཆགས་ཀྱི་རེད། ཆུ་ཊི་ཆགས་ནས་དེ་རྒན་ལགས་ཅིག་ལ་འགྲོ་གི་ཡོད་ཕ་གི་ལ། དེ་རྒན་ལགས་ང་ཚོ་ལ་དཔེ་ཆ་ཁྲིད་ཀྱི་རེད། དཔེ་ཆ་ཁྲིད་དེ་དེ་བྱས་དེ་ནས་ མི་དགེ་བཅུ་མཚམས་མེད་ལྔ་དེ་ནས་ཀ་ཁ་ལབ་ནས་སྦྱངས་ནས་ང་ཚོ་སྦྱངས་པས། དེ་ནས་རྒན་ལགས་ཀྱིས་ཨེ་གསུངས་སོང་། དེ་ཨ་ནི་ཁྱེད་ཚོ་ཨ་ནི་བྱས་ན་ཡག་པོ་ཡོད་རེད། དེ་ཡིན་འདྲ་བྱས་ནས་དེ་བྱས་ནས་དེ་ང་རང་ཨ་ནི་ཚང་གི་འགྲོ། དེ་གཉིད་ལམ་ནང་ལ་ཨེ་འདྲ་སླེབས་སོང་ང་རང་། དེ་ཨ་ནི་ཚང་བ་དང་དེ་ནས་ཨེ་འདྲ་གསུང་ཆོས་ཞུ་བ་དང་། དེ་བྱས་ནས་དེ་ང་ཨ་ནི་ཚང་གི་ལབ་ཡིན། དེ་ནས་ཨ་ནི། དེ་འཛིན་གྲྭ་10་པ་བར་དུ་ལབ་པས། འཛིན་གྲྭ་10་པ་ནས་དེ་ཨ་ནི་ཚུར། ཨ་ནི། འཛུལ་ས་ག་ཚོད་རེད། ཨ་ནི་འཛུལ་ས་དང་ཚང་མ་སློབ་གཉེར་བྱེད་ས། དེ་རྡ་རམ་ས་ལ། རྡ་རམ་ས་ལ་འགྲོ་ནས་ཚུར་ཕ་གི་ལ་དགའ་ལྡན་ཆོས་གླིང་། དགའ་ལྡན་ཆོས་གླིང་འཛུལ་རེད་ང་ཚོ། དགའ་ལྡན་ཆོས་གླིང་འཛུལ་ནས་ཕ་གི་ལ་དེ་ནས་རབ་བྱུང་རྒྱལ་བ་རོང་རབ་བྱུང་ཞུ། དགའ་ལྡན་ཆོས་གླིང་ལོ་ག་ཚོད་ཞུས་ཡིན། དགའ་ལྡན་ཆོས་གླིང་ལོ་15་10་15་དེ་ཡིན་འགྲོ། 15། དེ་ནས་ཚུར་དེ་ཝཱ་ར་ཎ་སི་འགྲོ་ང་ཚོ། དེ་སློབ་སྦྱོང་སྦྱང་ག་ཝཱ་ར་ཎ་སི་ལ། དེ་ནས་ཝཱ་ར་ཎ་སི་ནས་ཚུར་དེ་ནས་དེ་ང་ཚོ་ལུང་པ་དེ་ལ་དེ་རྒན་ལགས་ཀྱིས་ཨེ་འདྲ་ལབ་སོང་། ང་ཚོ་རྒན་ལགས་ཀྱིས་སྤི་ཏི། སྤི་ཏི་རྒན་ལགས་ལ་ལུང་ནས་རེད་རྒན་ལགས། དེ་ཁྱེད་ཚོ་རྡ་རམ་ས་ལ་དེ་ནས་ག་རེ་བྱེད་དགོས་རེད་ཕ་གི་ལ། དེ་ལ་ཁྱེད་ཚོ་ལུང་པ་ལ་དཔེ་ཆོས་ཉམས་འགྲོ་འདུག་དེ་ལ། དཔེ་རྒྱ་གར་མཉམ་དུ་འདྲེས་འགྲོ་གི་འདུག་རྒྱ་གར་ཕྱི་ལོགས་ལ་འདྲེས་འགྲོ་གི་འདུག་ཆོས་ཉམས་འགྲོ་གི་འདུག་དེ་ཁྱེད་ཚོ་ཚུར་ཡོང་ན་ཡག་པོ་ཡོད་རེད། དེ་ང་ཚོ་ཚུར་ཡོང་བས་དེ་ལ། དེ་ལ་དེ་སློང་མོ་བརྒྱབ། སྤི་ཏི་ཁུ་ནུ་ལ་དྭགས་ཚང་མ་འགྲོ་ནས་སོང་། དེ་སློང་མོ་བརྒྱབ། དེ་འདི་དགོན་པ་དེ་བརྒྱབ། དེ་དང་པོ་སློབ་གྲྭ་ཅིག་བཙུགས། འཛིན་གྲྭ་ལྔ་པ་བར་དུ་སློབ་གྲྭ་བཙུགས། སློབ་གྲྭ་བཙུགས་ཚུར་དེ་སློབ་གྲྭ་ལོ་15་20་སློབ་གྲྭ་ཚུགས། དེ་སློབ་གྲྭ་སྤུ་གུ་གཞུག་ལ་ཉུང་ཉུང་ཆགས་སོང་པས། དེ་སློབ་གྲྭ་ཁོ་རང་ཨོལ་རེ་ཌི་འདི་ཆགས་སོང་། སྤུ་གུ་ཉུང་ཉུང་ཆགས་དང་དེ་ནས་སྒོ་བརྒྱབ། སློབ་གྲྭ་དེ། དེ་གཞུག་ལ་ཨ་ནེ། ད་ང་ཚོ་ཨ་ནེ་དགོན་པ་བྱས་ནས། དེ་དགོན་པ་བརྒྱབ་དེ་བྱས། ཨ་ལགས་ཀྱི་མི་རབས་རྒན་པ་ཞིག་ར། ཨ་ལགས་ཀྱི་པཱ་ལགས་དང་ཨ་མ་ལགས་ཁོང་ཚོའི་སྐབས་སུ་ད་བོད་སྐད་སྐྱོན་ཡ་དང་ཚང་མ་བྱེད་ཀྱི་ཡོད་རེད་བ་ལགས། ཚང་མ་བྱེད་ཀྱི་ཡོད་རེད། ད་ལྟ་ཨ་ལགས་སྐབས་སུ་ཨ་ལགས་ལྟ་བུ་ཡིན་ན་བོད་སྐད་སྐྱོན་ཡ་དང་ད་ནང་ཆོས་བྱེད་ཡ་དང་ཚང་མ་བྱེད་ཀྱི་འདུག་ལགས། ཨ་ལགས་དང་ཨ་ལགས་ཀྱི་འདྲ་བའི་གི་ལོ་ཚོད་ཀྱི་བུ་ཕྲུག་ཅིག་ཡོད་རེད་བ། ཨོ་བུ་ཕྲུག་དེ་ཚོ། དེ་ཚོ་ག་འདྲས་འདུག་གནས་སྟངས། ཁོ་ཚོ་གནས་སྟངས་ཏོག་ཙམ་ད་སྐྱོ་བོ་འདུག་པས། ང་ཚོ་རྒྱ་གར་ཁམས་པ་ནང་ལ་ད་འདི་ཆགས་འདུག་སྐད་དེ་ཚོ་འདི་བྱེད་ཀྱི་འདུག་སྐད་ཨིན་ཇི་རྒྱབ་ཧིན་དི་རྒྱབ། སྐད་ཚང་མ་བརྗེད་ཤག་ང་ཚོ་གི། དེ་སློབ་གྲྭ་ཡོད་མ་རེད། སློབ་གྲྭ་ཚང་མ་ཨིན་ཇི་སློབ་གྲྭ་འགྲོ་གི་འདུག་ཁོང་ཚོ། རྒྱ་གར་སློབ་གྲྭ་ཨིན་ཇི་སློབ་གྲྭ་འགྲོ། དེ་ལས་རྒྱ་གར་ནང་མཉམ་འདི་ལས་ཁུངས་རྒྱ་གར་མཉམ་དུ། ཚང་མ་དེ་སྐད་དེ་ང་ནང་ལ་དེ་ཁོང་ཚོ་ཧིན་དི་རྒྱབ་ཨིན་ཇི་རྒྱབ་སྐད་ཚང་མ་བརྗེད་ཤག་ད་ཆོས་འདྲ་བོ་ད་བྱེད་ཀྱི་རེད། ཁོང་ཚོ་ཆོས་བྱེད་ཀྱི་རེད། འདི་བྱེད་ཀྱི་རེད། དད་པ་བྱེད་ཀྱི་རེད། ཚང་མ་བྱེད་ཀྱི་རེད། སྐད་བརྗེད་ཤག་ཚང་མ། དེ་ལ་ཚོང་ཟོག་རོང་པ་གི་ཨ་ནི་ཁྱིམ་ཚང་300་མ་ཟིན་ཞིག་འདུག་ལ། ཨ་ནི་མཉམ་དུ་ལ་རྒྱ་གར་ཁམས་པ་གི་ཁྱིམ་ཚང་30་40་ཞིག་ཟེར་ར། ཨ་ནི་དེ་མཉམ་དུ་ལ་ཀི་ནོ་རི་འདུག་ལ། ད་ཚང་མས་ཀྱི་ངོས་ནས་གཅིག་མཚུངས་ཀྱི་བྱས་ཏེ་ནང་པའི་ཆོས་དེ་བྱེད་ཀྱི་འདུག་ནང་པ་ཆོས་བྱེད་ཀྱི་ཡོད། ནང་ཆོས་ལ་དོ་སྣང་རོགས་ག་འདྲ་འདུག་ནང་ཆོས་ལ་དོ་སྣང་ད་འདུག་ཁོང་ཚོ་དོ་སྣང་ད་འདུག་དད་པ་འདུག་དོ་སྣང་འདུག་འདི་འདུག་སྐད་བཤད་ཀྱི་ཡོད་མ་རེད། སྐད་མ་བཤད་དེ་ཁོང་ཚོ་ལ་དཀའ་ངལ་འདུག་ད། དེ་ཕྲུ་གུ་དེ་ཚོ་འདི་སློབ་གྲྭ་བོད་པ་སློབ་གྲྭ་ལ་མ་བཅུག་སྔོན་མ་ད་ཨེཌ་མི་ཤན་འདྲ་གི་མི་འདུག་ལ། འདི་ལ་བཅུག་གི་མི་འདུག་ཁོང་ཚོ། ཨིན་ཇི་སློབ་གྲྭ་བཅུག་གི་འདུག་ཨིན་ཇི་སློབ་གྲྭ་བཅུག་ཨིན་ཇི་མི་འདུག་བོད་སྐད་འདི་མི་བེད་སྤྱོད་མི་འདུག་ལབ་ཀྱི་འདུག་ལས་ཁུངས་ལ་བེད་སྤྱོད་མི་འདུག་ང་ཚོ་འདི་མི་འདུག་བོད་སྐད་འདི། བོད་ཡིག་འདི། དེ་བཅུག་གི་མི་འདུག་བཅུག་མ་སོང་། ཨ་ལས་སློབ་གྲྭ་ཕ་མ་དེ་ལ་ཡོད་དེ་ཕ་མ་དེ་ཚོ་གི་བོད་པའི་སློབ་གྲྭ་ནང་བཅུག་གི་ཡོད་མ་རེད། ཡང་ན་ཅིག་སློབ་གྲྭའི་གི་ངོས་ནས་རྒྱ་གར་ཁམས་པ་ཡིན་ན་མ་བཅུག་པ་དེ་འདྲ་རེད། ག་འདྲ་རེད། མ་རེད་མ་རེད། སློབ་གྲྭ་གི་སློབ་གྲྭ་ལ་ཕ་གི་ལ་ཨེཌ་མི་ཤན་སྤྲད་ཀྱི་མི་འདུག་ལབ་སོང་ཁོང་ཚོ་ལ། དེ་ཁོང་ཚོ་གིས་བཅུག་འདོད་མི་འདུག་ཁོང་ཚོ། སྔོན་མ་ང་ཚོ་ཨ་མ་ལ་ཕྲུ་གུ་བདུན་ཡོད་རེད་ལ། ཨ་ནི་པཱ་ལགས་ཀེན་སར་སེ་གྲོངས་ཤི་ཡོད་གི་ཨུན་ཀོ་དཀའ་ངལ་ཐ་ན། ཨ་ནི་ཁོང་ཚོ་གི་བོད་ལ་མ་སུ་རི་སློབ་གྲྭ་Central School of Tibetan སློབ་གྲྭ་བཅུག་རོགས་བྱེད་ལ་ནི་बिल्कुल བོད་པ་लोगों ने बिल्कुल एडमिशन नहीं दे रहा। बिल्कुल རོགས་པ नहीं किया, सपोर्ट नहीं किया। ད་हमारा ང་ཚོའི་ཨ་མ་གི་ངོ་ཤེས་པ་གཅིག་ཡོད་རེད་ཕ་གི་ལ་ཧི་མ་ཅལ་ལ། वो शायद བོད་པ་में मिक्स है। ད་མིང་ཧ་གོ་གི་མེད། ངའི་ཨ་མ་གྲོངས་རེད། ངའི་ཨ་མ་ཤེས་ཀྱི་རེད། ད་མོ་གི་སྙིང་རྗེ་ང་ལ་ང་ཚོ་ལ་རོགས་པ་བྱེད། ཨ་ནི་སྐུ་ངོ་ལ་ཡོད་རེད་བ། འདི་སྲུ་མོ་མཁའ་འགྲོ་ལགས་ཀྱི་ཁྱོ་ག་རེག་ཊར་बोलते थे། ང་ཚོ་སྔོན་མ་རེག་ཊར་ལབ་ཀྱི་རེད་བ། སྐུ་གཅིག་སྐུ་གཅིག་ལ་ནི་བཅུག་རོགས་བྱེད་ལ་ནི། ཨ་ནི་ང་ལ་བཅུག་རེད། སྔོན་མ་ང་རྒྱ་གར་སློབ་གྲྭ་འགྲོ་རེད་བ། འཛིན་གྲྭ་1་2་ལ། ཨ་ནི་ང་ལ་སློབ་གྲྭ་ལ་བཅུག་རེད། ཨ་ནི་ངའི་སྤུན་ཀྱག་བུ་མོ་ཡོད་རེད། དར་བ་ལ་ནི་ཧ་ད་ཕྱི་རྒྱལ་ལ་ཡོད་རེད་མོ་སུད། ད་ང་ཚོ་སྤུན་ཀྱག་གཉིས་ལ་ཕ་གི་ལ་སློབ་གྲྭ་ལ་བཅུག་རེད། ཨ་ནི་དཔེ་དཀའ་ངལ་དཔེ་དཀའ་ངལ་བྱས་ནས་བཅུག་རེད། རྒྱ་གར་ལུང་པ་ནས་ད་ང་ཚོ་ཚང་མ་ལ་སི་ཊི་ཛན་ཤིབ་རག་རེད། ཚང་མ་རག་རེད། ཨ་ནི་ང་ཚོ་ལ་སློབ་གྲྭ་ལ་ཨེཌ་མི་ཤན་ཁོ་རང་རག་ཡིན། དཔེ་དཀའ་ངལ་བྱས་ནས་ངའི་ཨ་མ་གི་རྐང་པ་ལ་ཕྱག་འཚལ། ལག་པ་ལ་ཕྱག་འཚལ། དེ་ནས་བྱས་ནས་ང་ལ་ཨེཌ་མི་ཤན་རག་རེད། ངའི་ཨ་པ་ལགས་ཆུང་ཆུང་ལ་གྲོངས་ར། འོ་དེ་བྱས་ན་ད་ང་བོད་སྐད་ཏིས་རྒྱག་ཤེས་ཀྱི་ཡོད། འོ་དེ་ག་ཚོད་ང་ཚོ་བོད་པ་བོད་གཞུང་གིས་ང་ཚོ་རྒྱ་གར་ཁམས་པ་ལ་རོགས་པ་བྱས་ན་གལ་སྲིད་རོགས་པ་བྱས་ན་ད་རྒྱ་གར་ཁམས་པ་ལ་ཕྲུ་གུ་མང་པོ་ཧ་ད་བོད་པ་མཉམ་པོ་འདྲེས་པ་ཡོད་རེད། ཨ་ནི་བོད་ཡིག་ཤེས་ཀྱི་རེད། ཆོས་ཤེས་ཀྱི་རེད། རང་གི་ཀལ་ཅར་ཤེས་ཀྱི་རེད། ད་བོད་གཞུང་ནས་ཏོ་རོགས་པ་བྱེད་ཡ་རག་ཡོད་མ་རེད། རྒྱ་གར་རང་རེད་རོགས་པ་བྱེད་མཁན་ཚང་མ། ཨ་ནི་ད་ཚང་མ་རྒྱ་གར་ལ་འགྲོ་རྒྱུ་རེད། ད་ང་ཏོ་ང་རང་བསམ་བློ་ང་ཚོ་ལ་ཚ་བོ་ཚ་མོ་ག་རེ་ཡོད་ན་བོད་པ་སློབ་གྲྭ་ལ་བཅུག་ཡ་ཡིན་བསམ་བློ་ཡོད། མ་ག་སྤུ་གུ་དེ་ཚོ་ད་བྱེད་ཀྱི་རེད་བྱེད་ཀྱི་མ་རེད། དེང་སང་མང་ཆེ་ཨིན་ཇི་སློབ་གྲྭ་བཅུག་གི་འདུག་ཨ་ལ། ཚ་བོ་ཚ་མོ་དེ་རེ་བ་ཉོ། ཇོ་མོ་བཞུགས་ན་གྲྭ་པ་བཞུགས་ན་ཡག་པོ་འདུག་ག་ལ། བཞུགས་ཀྱི་མི་འདུག་དམ་སྲི་བི་རིང་དེ་བས། རེ་བ་དང་ང་ནི་ཆོས་ཚབ་ཞུགས་དེ་བས་ཆོས་ཞུགས་ན་ཆོས་ལ་བསླབ་ན་ང་སློབ་གྲྭ་ཞིག་སྤེལ་ངེས་བྱུང་བ་འདུག་བཙུན་མ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་ཆེད་འཛུགས་གནང་བའི་དགའ་ལྡན་འཕེལ་རྒྱས་གླིང་གི་དགོན་པ་དེའི་བརྒྱུད། འབྲུག་སྒྲ་ཁུལ་གྱི་ཚོང་ས་རྒྱ་གར་ཁམས་པ་དང་ཚོང་ས་རོང་པ། དེ་བཞིན་ཁུ་ནུ་བ་བཅས་ལ་ནང་ཆོས་ངོ་སྤྲོད་གནང་རྒྱུ་གཙོས། བོད་ཡིག་སློབ་ཁྲིད་སོགས་གནང་བཞིན་ཡོད་པ་དེ་ལྟར་ཡང་། རང་རེའི་སྤྱི་ཚོགས་སུ་ནང་བསྟན་དང་བོད་ཀྱི་སྐད་ཡིག་ལ་ཕྱུག་པའི་མི་སྣ་ཚོས་རོགས་འདེགས་ཕྲན་བུ་རེ་གནང་ཐུབ་ཚེ་ཕན་ཐོགས་ཆེན་པོ་ཡོང་ས་རེད་ཅེས་གསུང་གི་འདུག་ང་ཚོ་གིས་ད་འདི་བྱེད་ཀྱི་འདུག་ད་ཁོང་ཚོ་རྒྱ་གར་འདི་ནང་ལ་རྒྱ་གར་ནང་འདྲེས་འགྲོ་གི་འདུག་ཁོང་ཚོ། དེ་ང་ཚོ་བསླབ་བྱ་བརྒྱབ་ད་ཁོང་ཚོ་འདི་བྱེད་འདི་བྱེད་ནི་ཚོ་རོ། དེ་དེ་ལ་དགོན་པ་ནང་ཡོང་གི་རེད་ཁོང་ཚོ། དེ་སྐུ་ཞབས་ཁོང་རྒྱུད་སྨད་དང་ཨེ་འདྲ་སྐུ་ཞབས་ཕེབས་ནས་ཚོར་དེ་ལ། དེ་འདི་བྱས་ནས་ཚོར་དེ་ཁོང་ཚོ་བསླབ་བྱ་བརྒྱབ་ད་ཨེ་འདྲ་དེ་མོ་འདྲ་བོ་རྒྱག་གི་འདུག་ཁོང་ཚོ། དེ་ཨེ་འདྲ་བྱས་དེ་ཚུར་ད་ཚུར་ཡོང་གི་འདུག་ཁོང་ཚོ། དད་པ་ད་ཁོང་ཚོ་དཔེ་བྱེད་ཀྱི་རེད། ང་ཚོ་ཆོས་ལ་དད་པ་བྱེད་ཀྱི་རེད། རྒྱ་གར་ཆོས་ལ་ངེད་ཅག་དད་པ་བྱེད་ཀྱི་འདུག་ང་ཚོ་མ་རེད། རྒྱ་གར་ཁམས་པ་མ་རེད། རྒྱ་གར་ཁམས་པ་ཡང་ཚོ་ཀི་ནོ་རི་ཀི་ནོ་རི་ནས་སླེབས་ཡོད་རེད་ཅིག་དགོན་པ་ཅིག་ད་ཕ་གི་ལ་ཆོས་ལ་འདི་དགོན་པ་ཡོད་རེད་ད། དེ་ནས་ཚོང་ས་རོང་པ་ཁོང་ཚོ་གྲོང་པ་གསུམ་བརྒྱ་ཙམ་ཡོད་རེད། ཁོང་ཚོ་གིས་རྒྱ་གར་ཆོས་བྱེད་ཀྱི་འདུག་ང་ཚོ་ཆོས་བྱེད་ཀྱི་འདུག་ངེད་ཅག་བྱེད་ཀྱི་འདུག་ངེད་ཅག་ཕྱིན་ཚུར་དེ་ཁོང་ཚོ་ད་དམར་མཆོད་འདྲ་བོ་བཏང་གི་རེད་ཡང་། ལུག་འདྲ་བོ་བསད་ཀྱི་འདུག་ལུག་བསད་འདི་བྱེད་ཀྱི་འདུག་ད་ཁོང་ཚོ་གོ་ལེ་གོ་ལེ་གོ་ལེ་འདི་བྱས་ནས་ཚུར་དེ་འདི་ད་ཚུར་ཡོང་ཐུབ་གང་ཞིག་ད། དེ་ལོ་ཙཱ་རིན་པོ་ཆེ་ཕེབས་རེད་ཡང་ལོ་ཙཱ་བ་རིན་ཆེན་བཟང་པོ་འདུག་རིན་པོ་ཆེ་ཡང་ཕེབས་སོང་དེ་ལ། དེ་རིན་པོ་ཆེ་བཀའ་སློབ་གནང་འདི་གནང་ནས་ཚུར། དེ་རིན་པོ་ཆེ་དེ་དཀའ་ལས་ཁག་ཁོང་ཚོ་དཔེ། ཚུར་ཡོང་ཡ་དཔེ་དཀའ་ལས་འདུག་ལབ་སོང་། ང་ཚོ་ད་རྒྱལ་བ་རིན་པོ་ཆེ་ཕེབས་ནས་ཚུར་ད་ཡིན་ན་ཕྱིར་ནས་ཅིག་ཡོང་ན་ཡོང་གང་ཞེས་གསུངས་འདུག་ང་རང་ཚོ་ད་ལྟ་ད་བོད་པའི་སྤྱི་ཚོགས་ནང་ཁོ་རང་ལ་ཡ་ད་ཅིག་བཙན་བྱོལ་སླེབས་བྱས་ནས་ད་ད་ལྟ་ལོ་65་འགྲོ་གི་ཡོད་རེད་བ་ལ། ད་དེ་འགྲོ་ནས་ད་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ག་བ་ག་ས་ལ་ཡ་གདན་ས་ཚུགས། གདན་ས་ནང་ལོགས་ནས་ད་ཅིག་བསླབ་པ་སློབ་གཉེར་ཐོན་བྱས་ནས་དགེ་བཤེས་ཐོན་དེ་ཉིད་དང་བླ་མ་སྤྲུལ་སྐུ་ཐོན་དེ་ཉིད་མང་པོ་ཡོད་ར། མཁན་པོ་ཐོན་དེ་ཉིད་དང་ནང་བཞིན་གྱི་ཨ་ནི་ཅིག་ང་རང་ཚོའི་བོད་པའི་ཤེས་ཡོན་བསྟི་གནས་ཁང་དེ་ཚོ་ནང་ལོགས་ལ་བོད་ཡིག་སློབ་གཉེར་བྱས། བོད་ཡིག་སྦྱངས་བྱས་ནས་བོད་ཡིག་ཁ་ཐུག་ལ་ཡ་ད་ཅིག་རིག་གནས་ཐོན་དེ་ཉིད་མང་པོ་ཡོད་རེད་བ་ལ། དེ་ཚོའི་གི་ངོས་ནས་ད་རྣམ་པ་ཚོ་གི་ད་ལྟ་གཞིས་ཆགས་འདི་ལྟ་བུ་ཅིག་ལ་ཡ་ཐུགས་ཕན་གསོས་པའི་ཕྱག་ལས་ཤིག་གནང་བ་ན་ག་རེ་གནང་ཡ་འདུག་རེ་གནང་དེ་ཡག་པོ་ཡོང་ས་རེད། དཔེར་ན་ཆ་བཞག་ན་ག་འདྲའི་འདྲ་བོ་ཞིག་བྱེད་དགོས་ཡོད། དགེ་བཤེས་ཁོང་ཚོ་ཕེབས་ན་དེ་ཁ་སང་ཕེབས་ན་དེ་ནང་ཆོས་ངོ་སྤྲོད་གནང་ཡུལ་མི་དེ་ཚོ་ལ། དེ་ཏོག་ཙམ་ཁོང་ཚོ་སྐད་ཧ་གོ་གི་མི་འདུག་དེ་སྐད་དེ་སྐད་སྒྱུར་ཧིན་དི་ཐོག་ལ། དེ་སྐད་སྒྱུར་བྱེད་ཀྱི་ཡོད་ང་ཚོ་སྐད་སྒྱུར་བྱེད་ནས། ཧིན་དི་ཐོག་ལ། བོད་སྐད་གོ་གི་མི་འདུག་ཁོང་ཚོ། ཚོང་ས་རོང་པ་དེ་ཚོ་བོད་སྐད་གོ་གི་མ་རེད། ཀི་ནོ་རི་དེ་ཚོ་བོད་སྐད་གོ་གི་མི་འདུག་དེ་ཧིན་དི་ཐོག་ནས། ཨ་ལགས་ལྟ་བུ་ཆ་མཚོན་པ་ན་ད་ཅིག་སོ་སོའི་སྐད་ཡིག་རེད། ད་ནང་བཞིན་ནང་ཆོས་རེད། ཚང་མ་བསླབ་པ་སློབ་གཉེར་གནང་ཡོད་རེད། ད་ནང་བཞིན་ཨ་ལགས་ཀྱི་པཱ་ལགས་ཨ་མ་ལགས་འདྲ་བོ་བྱས་ན་སོ་སོའི་རིག་གནས་དང་སོ་སོའི་གི་ཆོས་དང་དེ་གའི་དེ་ཉམས་མ་བཅུག་པ་བྱས་ནས་ཏོག་ཙམ་ཉར་ཚགས་གནང་དགོས་རེད་བ་ལ། ད་གཞོན་པ་དེ་གའི་དེ་གའི་ག་རེ་ཅིག་གནང་དགོས་ཟེར་གི་འདུག་གཞོན་པ་དེ་ཚོ་གིས་སོ་སོའི་རིག་གནས་དང་སོ་སོའི་གི་རིག་གཞུང་དེ་གའི་དེ་ཨོ་གལ་ཆེན་པོ་ཅིག་ཡིན་བསམ་ཡས་ཀྱི་བསམ་བློ་དེ་འདུག་བསམ་བློ་ཉུང་ཉུང་འདུག་ཁོང་ཚོ་ལ་དེ་ཉུང་ཉུང་འདུག་ལ་བསམ་བློ་དེ། ད་བྱེད་དགོས་ཡ་ཅིག་ག་རེ་མཐོང་གི་འདུག་བྱེད་དགོས་ད་ཁོང་ཚོ་ལ་ཧིན་དི་ཐོག་ནས་ང་ཚོ་བོད་སྐད་ནས་ཤེས་ཀྱི་མི་འདུག་ཁོང་ཚོ། དེ་ཧིན་དི་ཐོག་ནས་དེ་Buddhist Network ལ་ཡོད་ད། Buddhist Network གི་ཡང་ད་ང་ཚོ་འདི་All India Buddhist Network གི་དེ་འདི་Facebook ནང་ཡོང་གི་འདུག Facebook ནང་ཧིན་དི་དེ་གང་སངས་རྒྱས་ཀྱི་སངས་རྒྱས་འདི་ནང་དེ་འདི་ཁོང་ཚོ་ལ་དེ་follow བྱེད་ཀྱི་འདུག་ཁོང་ཚོ་ཉམས་ལེན་བྱེད་ཀྱི་འདུག་ལགས་སོ། ཨ་ནི་ལགས་ཨ་ནི་ད་ད་ལྟ་དེ་ལ་ལ་ཁོང་གསུངས་ནང་བཞིན་དགོན་པ་གསུམ་ཟེར་འདུག་ཨ་ལ། དགོན་པ་གསུམ་ཡ། ད་ཨ་ནི་འདི་དགོན་པ་ལྟ་བུ་བྱས་ན་དགེ་ལུགས་དགོན་པའི་ཅིག་ཆགས་ཏེ་ཡོད་རེད་བ་ལ། ད་ད་ལྟ་གི་ལུང་པའི་ནང་དངོས་ཡོད་ཀྱི་དཀའ་ངལ་འདི་ནང་པའི་ཆོས་ད་ཅིག་ག་ལེ་ག་ལེ་ཉམས་འགྲོ་ཡ་གི་དཀའ་ངལ་ཅིག་དང་ཨ་ནི་དཀའ་ངལ་དེ་ལས་ཆེ་ཡ་དེ་ད་སྐད་ཡིག་མ་ཤེས་ཡ་དེ་སོ་སོའི་སྐད་བརྗེད་འགྲོ་ཡ་དེ་ཆགས་འགྲོ་གི་འདུག་ད་དེ་ནས་ཅིག་གཞོན་པ་དེ་གི་དེ་ལ་ཡ་ད་ཅིག་བོད་ཡིག་བསླབ་ཡ་རེད། ནང་ཆོས་ངོ་སྤྲོད་རེད། དེ་འདྲའི་གི་ཨ་ན་ཅིག་དགོངས་པ་དེ་འདྲ་ཡོད་ན་འཆར་གཞི་དེ་འདྲ་ཡོད་ག་འདྲ་འདུག་ཡོད། འཆར་གཞི་དེ་ནང་ཆོས་ངོ་སྤྲོད་བྱས་དེ་ཁོང་ཚོ་ལ་ད་རོགས་ནས་ཟུར་དེ་བྱས་དེ་ནཱ་ལེནྡྲ་ཊེ་ཌི་ཤན་ཁོང་ཚོ་དེ་ལ་ཐེངས་གཅིག་ཚོགས་འདུ་ཚུགས་སོང་། དེ་ང་ཚོ་ད་གོ་རོགས་ནས་ཟུར་ཚང་མ་གཞོན་པ་དེ་ཚོ་ལ་དེ་ཁོང་ཚོ་ལ་དེ་དེ་བྱས་བསླབ་བྱ་བརྒྱབ་དེ་བྱས་ནས་ཟུར་དེ་བོད་ཡིག་བསླབ་དེ་སྐད་དེ་ཟེར་བསླབ་ནས། འདི་བྱས་འཆར་གཞི་ཡོད་ང་ཚོ། འདི་སྔོན་ལ་ཡང་དེ་འདྲ་བྱུང་ཡོད་རེད་པས། ཅེས་ཕྲུ་གུ་དེ་དེ་ལ་སོ་སོའི་སྐད་ཡིག་བསླབ་ཡས་འགྲོ་ད། གཟའ་ཉི་མ་ཉི་མ་ལ་ཁྲིད་ཡ་དེ་ཁོང་ཚོ་ཡང་སླེབས་མ་སོང་། གཟའ་ཉི་མ་ཉི་མ་ལ་གཟའ་ཉི་མ་ཉི་མ་ལ་དེ་ཤོག་ང་ཚོ་བོད་ཡིག་བསླབ་དགོས། ཁྱེད་ཚོ་ལ་སྐད་བསླབ་དགོས་ལབ། དེ་ཡང་ཁོ་ཚོ་མཚམས་སློབ་གྲྭ་འདི་བྱེད་ཡ་མ་འདི་བྱུང་མ་སོང་དེ་ཡང་། ད་ཨེ་འདི་མ་འོངས་པ་ལ་ང་ཚོ་འདི་ཡོད་འཆར་གཞི་འདི། དེ་འདྲ་བྱས་ནས་ཡང་ཁོ་ཚོ་རེ་ཡག་པོ་ཡོང་ས་རེད། ཁོ་ཚོ་ལ་གཞོན་པ་དེ་ཚོ་ལ། དེ་སློབ་གྲྭ་འགྲོ་དགོས་རེད། ཁོ་ཚོ་དེ་གཞོན་པ་དེ་ཚོ་ཡོང་། དེ་གཟའ་ཉི་མ་ཡང་ཆུ་ཊི་ཆུ་ཊི་བར་ལ། དེ་སྐད་དེ་ཀོན་ཝར་སེ་ཤན་དེ་སྐད་སྦྱངས་ནས་སོང་། མི་མང་ཚང་མ་གིས་འདི་བྱེད་ཀྱི་འདུག་ལ། ཁོང་ཚོ་རེ་བ་རྒྱལ་བ་རིན་པོ་ཆེ་ཐེངས་གཅིག་ཕེབས་ན་དེ་ལ་ཆིབས་བསྒྱུར་གནང་ན། དེ་སྙན་ཞུ་ད་ང་ཚོ་ཕུལ་ཡོད་ཕ་གི་ལ། སྙན་ཞུ་ད་ཕུལ་ཡོད་རྒྱལ་བ་རིན་པོ་ཆེ་ལ། རྒྱལ་བ་རིན་པོ་ཆེ་མཁྱེན་གྱི་རེད། སྐུ་མདུན་མཁྱེན་གྱི་རེད་ང་ཚོ་ལ། རྒྱལ་བ་རིན་པོ་ཆེ་གལ་སྲིད་དེ་ལ་ཕེབས་པ་ན་ཨ་ནི་ལུང་པ་ནང་འགྱུར་བ་ག་རེ་འགྲོ་ས་རེད། ཅེས་ཕེབས་ཡོད་མ་རེད་ད་དེ་ལ། དེ་ཏེས་ཁོང་གི་བྱིན་རླབས་དང་དེ་གི་ཏེས་འགྱུར་བ་ཐེབས་ཀྱི་རེད་ད་ལ་ང་ཚོ་ཁོང་གི་བྱིན་རླབས་ཀྱིས།